ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ་སོང་ཟིན་པ་དེ་འདི་རེད། གཙོ་བོ་དངོས་གཞི་འདྲ་བོ་དེ་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ལ་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་ཁ་སང་སོང་ཟིན་པ་དེ་དེ་རེད། ད་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་དེ་ལ་ཡང་སྦྱོར་བའི་སྟོབས་བསགས་སྦྱང་བྱེད་ཡག་དང་། རྒྱུ་ཡི་སྟོབས་སྐྱབས་འགྲོ་བྱེད་ཡག་དང་། བསམ་པའི་སྟོབས་སྙིང་རྗེ་སྦྱང་ཡག་བྱམས་པ་སྦྱང་ཡག་འོ་དེ་སྐོར་དུ་འགྲོ་རེད། དེ་སྐོར་དུ་འགྲོ་ནས་དེ་ནས་ད་མཐའ་ལ་ཡང་བྱམས་པ་དང་སྙིང་རྗེ་རྒྱུ་བྱས་ནས་དེ་ནས་བྱང་ཆུབ་སེམས་སྐྱེས་པ་ཅིག་བྱེད་དགོས་ཀྱི་རེད་གསུང་ཡ་ཅིག་ད་དེ་གི་དྲི་བ་དེ་ཁ་སང་ཆོས་རྒྱལ་གྱིས་བྱང་ཆུབ་འོད་ཀྱིས་ཇོ་རྗེ་ལ་ཡང་བཀའ་འདྲི་ཞུས་པའི་གི་དྲི་བ་གཅིག་གི་ནང་ནས་དེའི་ལན་དེ་རེད། ད་དྲི་བ་གཅིག་པོ་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་སོ་སོ་སྐྱེ་བོ་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ཡོད་མ་རེད་ཟེར་གི་བཀའ་འདྲི་ཞུས་བཞག་པ་དེ་གི་ད་ལན་དེ་གསུང་གི་ཡོད་རེད། ད་སོ་སོ་སྐྱེ་བོའི་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་པ་དེ་གསུངས་པ་རེད། ད་ག་ཡ་ཟེར་ན་ད་རྒྱུ་བསླབས་པས་ན་འབྲས་བུ་ཡོང་གི་རེད། ད་རྒྱུ་ཚོགས་དེ་ཚོ་བསླབས་པས་ན་བྱང་ཆུབ་སེམས་སྐྱེ་གི་རེད་གསུང་ཡ་གི་མཚམས་དེ་འགྲོ་བ་རེད། ཁ་སང་རྩ་བ་བྱས་པས་ན་འདི་འདྲ་ཅིག་ཡོད་པ། འགྲོ་བ་ཐར་པར་འདོད་པ་ཡིས། ལྡོག་པ་མེད་པར་དམ་བཅས་པའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ་ཟེར་དེ་ཁ་ཐུག་དེ་རེད་བ། དེ་ཡིན་དུས་ད་འགྲོ་བ་སེམས་ཅན་ད་ཅིག་གི་སྙིང་རྗེ་དང་བྱམས་པའི་དམིགས་ཡུལ་དེ་འགྲོ་བ་ལ་བཞག་གི་ཡོད། ད་འགྲོ་བ་དེ་ལ་འགྲོ་བ་རིགས་དྲུག་དེ་རེད་བ། དམིགས་ཡུལ་འགྲོ་བ་རིགས་དྲུག་དེ་གི་སྡུག་བསྔལ་སྣ་ཚོགས་བསམ་བྱས་ནས་དེ་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་ཡིན་པ་དེ་ཧ་གོ་བའི་ཐོག་ནས་ད་སྡུག་བསྔལ་རྒྱུ་དེ་ཉོན་མོངས་དང་ལས་གཉིས་དེ་ཆགས་དུས་ད་དེ་ཚོ་རྩ་བ་ནས་ཕར་བྲལ་བར་བྱེད་དགོས་ཀྱི་འདུག་བསམ། བྲལ་རོགས་བྱེད་ན་བསམ་པ་དེ་སྙིང་རྗེ་བྱས། ད་དེ་དག་བྲལ་བ་དེ་བདག་གིས་བྱ་གི་ཡིན་ཟེར་ནས་མི་ལྡོག་པའི་དམ་བཅའ་ཡོད་པ་དེ་ད་ལྷག་བསམ་བྱས། ད་དེའི་རྒྱུ་བྱས་ནས་བྱང་ཆུབ་སེམས་སྐྱེས་པ་བྱེད་དགོས་ཀྱི་རེད་གསུང་ཡ་བྱས། དེ་འགྲོ་ནས་དེ་ནས་ཁ་སང་གི་མཚམས་ཏོག་ཙམ་བྱས། ད་བྱང་ཆུབ་སེམས་དེ་སྐྱེས་པས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ཞུ་རོགས། དེ་ཁ་སང་ང་ཚོ་རྩ་བ་དེ་མར་ཏོག་ཙམ་སྐྱོར་ཡོད་རེད། རྩ་བ་དེ་ག་རེ་རེད་ཟེར་ན་འདི་རེད་ཤག་འདི་ལྟར་སྨོན་པའི་སེམས་དང་ནི། སྐྱེ་བའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། ད་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་དུས་དང་པོ་ཐོག་མར་ད་རྒྱུ་སྙིང་རྗེ་ཆེན་པོ་གི་རྒྱུ་བྱེད་པ་ལ་བརྟེན་ནས་སེམས་ཅན་འདི་དག་གི་ཆེད་དུ་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱེད་དགོས་ཀྱི་འདུག་བསམ་པའི་གི་བཅོས་མ་མ་ཡིན་པའི་སེམས་དེ་ལ་བྱང་ཆུབ་སེམས་ཟེར་གྱི་རེད། ད་དེ་གང་འདྲ་དེ་རྒྱུད་ལ་སྐྱེས་པའི་གང་ཟག་དེ་ལ་ཡང་ད་བྱང་ཆུབ་སེམས་སྐྱེས་པ་ཡིན་ན་ཕན་ཡོན་ག་རེ་ཡོང་གི་རེད་ཟེར་དུས་ད་ཕན་ཡོན་དེ་ལུང་དྲངས་ནས་ད། ཇོ་རྗེ་གིས་ད་ལུང་དྲངས་ཀྱི་ཡོད། ད་རིགས་པ་མ་ཡིན་པ་བྱས་ལུང་དྲངས་ཀྱི་ཡོད། ལུང་དེ་ག་རེ་ལབ་ན། སྡོང་པོ་བཀོད་པའི་མདོ་ཟེར་གྱི་འདུག་སངས་རྒྱས་ཀྱི་སྡོང་པོ་བཀོད་པའི་མདོ། ད་དེའི་ནང་ལོགས་ལ་སྡོང་པོ་བཀོད་པའི་མདོ་ཟེར་དེ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་གི་གཞུང་ད་མདོ་རྒྱས་ཤོས་འདྲ་བོ་དེ་ད་སྡོང་པོ་བཀོད་པའི་མདོ་ཆགས་ཡོད། ད་དེའི་ནང་ལོགས་ལ་སྡོང་པོ་བཀོད་པའི་མདོ་དེའི་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་གསུང་མཁན་སུ་རེད་ཟེར་ན་སངས་རྒྱས་བྱམས་པ་གིས་གསུངས་པ་རེད། སངས་རྒྱས་བྱམས་པས་ཀྱིས་སུ་ལ་གསུངས་པ་རེད་ཟེར་ན་བྱང་ཆུབ་སེམས་དཔའ་ནོར་བཟང་ལ་ཡ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་དཔག་ཏུ་མེད་པ་གསུངས་ཡོད་རེད་ཟེར། ད་མདོ་དེ་ལུང་དྲངས་ཀྱི་ཡོད་རེད། ཞི་བ་ག་ས་ད་ལྟ་ཇོ་རྗེ་གིས་བྱང་ཆུབ་སེམས་ཕན་ཡོན་གསུངས་པའི་གི་མདོ་དེ་ཁུངས་དྲངས་ཀྱི་ཡོད་རེད། ད་མདོ་དེ་ག་ས་སྡོང་པོ་བཀོད་པའི་མདོ་དེ་དྲངས་ཀྱི་ཡོད་རེད། སྤྱིར་བཏང་ཁོ་རང་སངས་རྒྱས་བྱམས་པ་གིས་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་བསྐྱོན་པའི་ནང་གི་ད་བྱམས་པའི་སྨོན་ལམ་ཟེར་དེའི་ནང་ལོགས་ལ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་ཡོད་རེད་བ། ད་ནམ་རྒྱུན་ང་ཚོ་སྐྱོར་བསྡད་ཡ་དེ་རེད། ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་ད་བྱམས་པའི་སྨོན་ལམ་ནང་ལ་ཡོད་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་ཟེར་དེ་གནས་སྐབས་ཀྱི་ཆ་ནས་ངན་སོང་ལས་ཐར་བར་བྱེད་ཡ། མངོན་མཐོའི་གི་གོ་འཕང་ཐོབ་པར་བྱེད་ཡ། དེ་ནས་མཐའ་ལ་ཡང་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཡ་རེད་བ། རྒ་ཤི་མེད་པར་འདྲེན་བགྱིད་པའི་ཟེར་དུས་རྒ་ཤི་མེད་པ་ཟེར་དུས་ག་ལ་རྒ་བ་དང་འཆི་བ་དང་ཟེར་ཡ་དེ་འདྲའི་གི་འཆི་བ་མེད་པའི་གོ་འཕང་གི་ཕྱོགས་ལ་ཁྲིད་མཁན་དེ་བྱང་ཆུབ་སེམས་རེད་གསུངས་རེད། ད་བྱང་ཆུབ་སེམས་ལ་ཕྱག་འཚལ་ལོ། བྱས་ཙང་ད་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་གི་མདོ་ད་སྡོང་པོ་བཀོད་པའི་མདོ་རྒྱས་ཤོས་ཆགས་བསྡད་ཡོད། ད་གཞན་དང་གཞན་ལ་ཡང་བྱང་ཆུབ་སེམས་ཕན་ཡོན་མང་པོ་གསུངས་ཡོད་པ་ནང་ནས་ད་རྒྱས་ཤོས་དེ་སྡོང་པོ་བཀོད་པའི་མདོ་རེད་གསུངས་འདུག་བ། དེ་བྱས་དེ་ནས་སངས་རྒྱས་བྱམས་པ་རང་ཉིད་ཀྱི་སྨོན་ལམ་བྱམས་པའི་སྨོན་ལམ་ནང་ལ་ཡོད་རེད། ད་བསྟན་འགྱུར་གྱི་ཆ་ནས་བཤད་པས་ན་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་གི་གཞུང་རྒྱས་ཤོས་དེ་ཞི་བ་ལྷ་གི་གསུང་སྤྱོད་འཇུག་ཆགས་ཀྱི་ཡོད་རེད། འོ་དེ་ཚོ་ཀློག་དགོས་ཀྱི་ཡོད། ད་དེ་ཚོ་ལུང་དྲངས་ཀྱི་ཡོད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་ལུང་དེ་ཚོ་དྲངས་ཡོང་དུས། མདོ་དང་བསྟན་བཅོས་དམིགས་བསལ་དྲངས་མི་འདུག་མ་གཏོགས་བསྟན་བཅོས་དེ་ད་ཞི་བ་ལྷ་གི་བསྟན་བཅོས་སྤྱོད་འཇུག་དེ་ཆགས་ཀྱི་ཡོད་རེད། དེ་བྱས་ད་དེ་ཡོད་པ་དེ་ཀློག་དགོས་རེད་གསུངས། ད་ཕན་ཡོན་དེ་ཚོ་གསུངས་པའི་གི་མདོ་དེ་ཀློག་དགོས་རེད་གསུང་ཡ་གི་རྩ་བ་དེ་འདི་རེད། དེ་ཡི་མདོ་ཀློག་པའམ་བླ་མ་ལས་ཉན་ཏེ། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ། རྣམ་པར་ཤེས་པར་བྱས་ལ་དེ་ནས་རྒྱུ་མཚན་དུ། དེ་དག་ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ། བྱས་ཙང་ད་སྡོང་པོ་བཀོད་པའི་མདོའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་དཔག་ཏུ་མེད་པ་གསུངས་བཞག་པ་དེ་མདོ་དེ་སོ་སོ་རང་ཉིད་ཀྱིས་ཀློག་དགོས་རེད་གསུངས་པ་དང་། ཀློག་ཡག་དང་བླ་མའི་ཞལ་ལས་ཉན་དགོས་ཀྱི་རེད། བླ་མའི་ཞལ་ལས་ཉན་པ་དང་ཀློག་པ་བྱས་པས་ན་དེ་ནི་རང་ཉིད་ཀྱིས་ད་ཅིག་གི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་བསྡད་པ་དེ་ཉམས་པ་མེད་པ་ཡང་གནས་ཐུབ་པ་ཅིག་ཉམས་མ་འགྲོ་བ་ཅིག་ཡོང་གི་རེད་གསུངས་རེད། དེ་ཡིན་དུས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕར་ཕེབས་པའི་སྐབས་དེ་ལ་ཡང་སྡོམ་པ་གསུམ་གྱི་ནང་ནས་ད་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ལ་ཡང་ད་ལྟུང་བ་ཡོང་ཡག་གི་ཉེན་ཁ་འདུག་བྱས་ནས་གསུངས་པའི་ལོ་རྒྱུས་འདུག་བ། ལྟུང་བ་དང་ཉེས་པ་འགོས་ཡག་ཉེན་ཁ་འདུག་གསུངས་བྱས་ནས་དེ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་གི་གཞུང་མང་པོ་ཅིག་ད། ཆོས་རྗེ་རང་ཉིད་ཀྱིས་གཟིགས་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་སོ་ཐར་ཟེར་ཡ་དེ་སོ་ཐར་སྡོམ་པ་སྲུང་ཡ་དེ་གཙོ་བོ་ཕྱི་གི་ད་ལུས་ངག་གཉིས་ཀྱི་སྤྱོད་ལམ་སྲུང་ཡ་བྱེད་དུས་ཨོ་ཙི་ཡོད་རེད། ད་གཙོ་བོ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་གཙོ་བོ་སེམས་ཀྱི་ཐོག་ནས་སྲུང་དགོས་ཀྱི་ཡོད་དུས་སེམས་ཀྱི་སྡོམ་པ་གཙོ་བོ་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་ཉེས་ལྟུང་འགོས་ཡ་དེ་ཉེན་ཁ་ཚ་བ་ཡིན་དུས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་མདོ་དེ་ཡང་ནས་ཡང་དུ་ཀློག་དགོས་རེད་གསུངས། ད་ཀློག་དགོས་རེད། བླ་མའི་ཞལ་ནས་ཉན་དགོས་རེད། དེ་འདྲ་ཡིན་ཙང་རྫོགས་པའི་བྱང་ཆུབ་སེམས་སྐྱེས་བསྡད་པ་དེ་ཡོན་ཏན་ཤེས་དགོས་བྱུང་ན་ཡོན་ཏན་མཐའ་མེད་པ་ཅིག་རེད། དེ་འདྲའི་ཤེས་པར་བྱས་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཚོ་ཤེས་པར་བྱས་ནས་དེ་ནས་རང་གི་རྒྱུད་ལ་ཡོད་བསྡད་ཡག་གི་བྱང་ཆུབ་སེམས་དེ་གནས་ཡག་གི་རྒྱུ་རྐྱེན་གྱི་ཚུལ་དུ་ག་རེ་བྱེད་དགོས་རེད་ལབ་ན། དེ་ལྟར་ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ། ད་དེ་ལྟར་ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ་ཟེར་དུས་ག་ལ་ཆོ་གའི་ཐོག་ནས་སེམས་བསྐྱེད་ཡ་དེ་གསུང་གི་ཡོད་རེད། ང་ཚོ་ཆོ་ག་འདོན་ནས་སེམས་བསྐྱེད་བཟུང་ཡ་ཅིག་ཡོད་རེད་བ། ང་ཚོ་ནམ་རྒྱུན་སེམས་བསྐྱེད་པ་དང་སྡོམ་པ་བཟུང་བ་ཟེར་ཡོད་རེད་བ། སེམས་བསྐྱེད་པ་ཟེར་དུས་སྨོན་པ་སེམས་བསྐྱེད་ཡ་དེ་རེད་བ། དེ་ཡིན་དུས་ད་ཆོ་གའི་ཐོག་ནས་སེམས་བསྐྱེད་ཡ་དེ་རེད། ད་དེའི་སྔོན་ལ་ཡ་འོ་རྒྱུ་ཚོགས་གྲངས་ཚང་བའི་ཐོག་ནས་ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་གཅིག་རང་གི་རྒྱུད་ལ་སྐྱེས་བཞག་པ་དེ་ནམ་གནས་དུ་གནས་པའི་ཆེད་དུ་ཡང་དང་ཡང་དུ་དེ་ནས་བྱང་ཆུབ་སེམས་དེ་ཆོ་གའི་ཐོག་ནས་སེམས་བསྐྱེད་དགོས་རེད། ད་ཆོ་ག་ཟེར་དུས་ག་ལ་ད་ང་ཚོ་ནམ་རྒྱུན་ཆོ་ག་དེ་ཚོ་བྱང་ཆུབ་སེམས་སྨོན་པ་སེམས་བསྐྱེད་ཡག་གི་ཆོ་ག་དེ་འདོད་ཤོས་འདྲ་བོ་དེ་ད་ཆོས་རྗེ་རང་ཉིད་ཀྱིས་མཛད་པའི་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡག་དེ་རེད། ད་ཞོགས་པ་ཡར་ལངས་ཡོང་དུས་ག་ལ་ད་རྟེན་གྱི་དྲུང་ལ་ཡ་ཕྱག་གསུམ་འཚལ་ནས་དེ་ནས་དེ་སྐྱོར་ཡག་དེ་རེད་བ། དེ་སེམས་བསྐྱེད་པ་ཟེར་ཆོ་གའི་ཐོག་ནས་སེམས་བསྐྱེད་པ། དེ་འདྲ་བྱས་པ་ཡིན་ན་རང་གི་རྒྱུད་ཀྱི་ད་བྱང་ཆུབ་སེམས་སྐྱེས་བསྡད་པ་དེ་ཉམས་པ་མེད་པ་གནས་ཐུབ་པ་དང་ད་ཅིག་གོང་འཕེལ་འགྲོ་ཡ་ལ་ཁྱད་པར་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་བསྐྱེད་དགོས་རེད་གསུང་ཡ་དེ་ཆོ་གའི་ཐོག་ནས་སེམས་བསྐྱེད་པར་བྱ་ཟེར་དེ་རེད། ད་དེ་ལྟར་ཡང་དང་ཡང་ནས་སེམས་ནི་བསྐྱེད་པར་བྱ་ཟེར་ཅིག་ད་ཨ་ནི་དེ་འདྲས་ཀྱི་ཆོ་གའི་ཐོག་ནས་ད་གིན་དེའི་སྔོན་ལ་ཡ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རང་གི་རྒྱུད་ལ་སྐྱེས་པ་ཡིན་ན་ཕན་ཡོན་དཔག་ཏུ་མེད་པ་གསུང་ཡ་དེ་སྡོང་པོ་བཀོད་པའི་མདོ་ནང་ཟེར། སྡོང་པོ་བཀོད་པའི་མདོ་ནང་ལ་གསུངས་ཡོད་པ་དེ་ད་ལྟ་མདོ་དེ་ལུང་དེ་དྲངས་པ་བྱས། ད་དེའི་གཞུག་གུ་ལ་ད་ལྟ་དེ་བྱང་ཆུབ་སེམས་དེ་ཆོ་གའི་ཐོག་ནས་ཡང་ནས་ཡང་དུ་བསྐྱེད་པ་ཡིན་ན་ད་ཕན་ཡོན་ག་རེ་ཡོད་རེད་ཟེར་ཆོག་རེད་བ། ཆོ་གའི་ཐོག་ནས་སེམས་བསྐྱེད་ད་དུས་རྟག་ཏུ་སོ་སོ་རང་ཉིད་ཀྱི་རྟེན་གྱི་དྲུང་ལ་ཆོ་གའི་ཐོག་ནས་སེམས་བསྐྱེད་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན་ད་ཡང་མདོ་གཅིག་ལུང་དྲངས་ཡག་གི་མདོ་དེ་དེ་རེད། འདི་རེད། དཔའ་སྦྱིན་གྱིས་ཞུས་མདོ་དག་ལས། དེ་ཡི་བསོད་ནམས་རབ་ལྡན་པ། གང་གིས་ཚིགས་བཅད་གསུམ་ཙམ་དུ། མདོ་སྡུད་འདི་ནི་འབྲི་བར་བྱ་ཟེར། ད་དཔའ་སྦྱིན་ཟེར་དེ་ཞུ་བ་པོ་སངས་རྒྱས་ལ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞུ་བ་པོ་མཚན་དེ་ལ་དཔའ་སྦྱིན་ཟེར་གྱི་འདུག་ཁོང་གིས་ཞུས་ཞེས་པའི་མདོའི་ནང་ལོགས་ལ་དེ་ནས་བྱང་ཆུབ་སེམས་ཆོ་གའི་ཐོག་ནས་ད་ཆོ་ག་གཅིག་གི་ཐོག་ནས་བྱང་ཆུབ་སེམས་བཟུང་བ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་གྱི་ཕན་ཡོན་བསྟན་བཞག་པ་དེ་ད། ཆོས་རྗེ་རང་ཉིད་ཀྱིས་མང་པོ་ཞུ་མ་དགོས་པ་བྱས་པའི་ཐོག་ནས་ཚིགས་བཅད་གསུམ་ཙམ་ཅིག་མདོ་སྡུད་བྱས་ནས་བྲིས་ཀྱི་ཡིན་ཟེར། ད་ཚིགས་བཅད་གསུམ་ཟེར་དུས་ད་ཚིགས་སུ་བཅད་པ་གསུམ་ཤོ་ལོ་ཀ་གསུམ་ཅིག་གི་ནང་ལོགས་ལ་ད་ལྟ་དེ་དཔའ་སྦྱིན་གྱིས་ཞུས་པའི་གི་མདོ་དེའི་ནང་ལོགས་ལ་དེ་ནི་བྱང་ཆུབ་སེམས་ཆོ་གའི་ཐོག་ནས་སེམས་བསྐྱེད་པའི་ཕན་ཡོན་ཡོད་ཞེས་གསུངས་བཞག་པ་དེ་མ་ཚིགས་བཅད་གསུམ་ཙམ་གྱི་ནང་ལ་བཀོད་བྱས་ནས་བྲིས་ཀྱི་ཡིན་གསུངས། ད་བྲི་བར་བྱ། བྲི་བར་བྱེད་ཀྱི་ཡིན། ད་བྲི་ཡག་གི་ཚིགས་བཅད་གསུམ་དེ་ག་རེ་ལབ་ན་ད་དེ་འོ་གཤམ་དེ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་གསུངས་ཤག་བྱས་ཙང་ད་བྱང་ཆུབ་སེམས་ཟེར་དེ། ད་ལྟ་དེའི་ཆོ་གའི་ཐོག་ནས་སེམས་བསྐྱེད་བཞག་པ། བྱང་ཆུབ་ཀྱི་སེམས་བསྐྱེད་བཞག་པའི་གི་བསོད་ནམས་དེ། གལ་ཏེ་གཟུགས་འདྲ་བོ་ཞིག་ཡིན་པ་ཡིན་ན་དེ། སེམས་བསྐྱེད་བཞག་པའི་གི་སེམས་བསྐྱེད་བཞག་པ་དེ་ལ་ཅིག་སེམས་བསྐྱེད་བཞག་པ་དེ་འདྲ་བ་ཅིག་ལ་གཟུགས་འདྲ་བ་ཅིག་ད་ང་ཚོ་ཕར་འཇོག་ཡག་གི་ད་ང་ཚོ་ཡིན་ན་ཅིག་གི་སྣོད་ཅིག་ལ་བཞག་ཡག་གི་གཟུགས་འདྲ་བ་ཅིག་ཡིན་པ་ཡིན་ན་ད་ནམ་མཁའི་གི་ཤོང་ཡག་མེད་དེ་ཉིད་ཅིག་ཆགས་བསྡད་ཡོད་རེད་གསུངས། ད་ནམ་མཁའི་ཁམས་ཟེར་དུས་ག་ལ་ནམ་མཁའ་ཟེར་དེ་མཐའ་མེད་པ་མུ་མེད་པ་ཞེ་པོ་ཅིག་རེད། དེ་ལས་ཀྱང་ད་ཅིག་གི་བྱང་ཆུབ་སེམས་ཀྱི་ཆོ་གའི་ཐོག་ནས་བྱང་ཆུབ་སེམས་བསྐྱེད་བཞག་པའི་གི་བསོད་ནམས་དེ་ཆེ་བ་རེད་གསུངས་པ་རེད། ད་ནམ་མཁའི་ཁམས་ནི་ཀུན་གང་དེ་ནི་དེ་བས་ལྷག་པར་འགྱུར་གསུངས་འདུག་ཤོང་གི་མ་རེད་གསུངས་ཡ་ཅིག་རེད་བ། ཕན་ཡོན་དེ། བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་དེ་གཅིག་གཟུགས་འདྲ་བོ་ཅིག་དཔེ་འདྲ་བོ་ཅིག་བཀོད་བྱས་ནས་གཟུགས་འདྲ་བོ་ཅིག་ལ་ཕར་བཞག་པ་ཡིན་ན་ཡང་ད་དེ། ད་དེ་བཞག་ས་གི་སྣོད་དེ་རག་མ་རེད་ཟེར་གྱི་རེད། འོ་བཞག་སའི་སྣོད་རག་མ་རེད་གསུང་ཡ་དེ། དེ་ནི་དེ་བས་ལྷག་པར་འགྱུར་ཟེར་ཚིགས་བཅད་གཅིག་བྱས། དེ་ནས་གངྒཱའི་བྱེ་བ་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་ཀུན་བཀང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། ཕུལ་བ་བས་ཟེར་ཡ་དེ་གི་ད་གངྒཱའི་བྱེ་བ་གྲངས་སྙེད་ཀྱི་ཟེར་དུས་ག་ལ་ད་ང་ཚོ་དེ་འདྲ་ཅིག་བཞག་ན་འགྲིག་གི་རེད། ཆུ་མོ་གངྒཱ་ཟེར་ཡ་དེ་ནང་ལོགས་ལ་བྱེ་མ་ཞེ་པོ་ཅིག་ཡོད་རེད་བ། བྱེ་མ་གི་གྲངས་དང་མཉམ་པ་གཅིག་གིས་ད་གཅིག་གི་སངས་རྒྱས་ཀྱི་ཞིང་ཁམས་ལ་ཡང་ད་གྲངས་དང་མཉམ་པ་གཅིག་གིས་སངས་རྒྱས་ཀྱི་ཞིང་ཁམས་ལ་མི་གཅིག་གིས་དེ་ནས་ཅིག་རིན་པོ་ཆེ་བས་མཐའ་ཡས་པ་ཅིག་བཀང་བྱས་ནས་འཇིག་རྟེན་འདི་དག་ལ་ཡང་ཕུལ་བ་ཡིན་ན་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་བྱས། ཡིན་ན་ཡང་དེ་ལས་ཀྱང་ད་ཆོ་གའི་ཐོག་ནས་བྱང་ཆུབ་སེམས་བསྐྱེད་པ་དེ་རྒྱ་ཆེ་བ་དང་ཕན་ཡོན་ཆེ་བ་རེད་གསུང་ཡ་ཅིག་འཇིག་རྟེན་མགོན་ལ་ཕུལ་བ་བས་ཟེར་གྱི་འདུག་ད་དེའི་གཞུག་གུ་ལ་ཚིགས་བཅད་གསུམ་པ་དེ་གིས་གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་གཏོད་ན། མཆོད་པ་དེ་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ་གསུང་ཡ། ད་བྱས་ཙང་འཇིག་རྟེན་མགོན་པོ་དེ་འདྲའི་ཞིག་གིས་ད་བྱེ་མའི་གི་གྲངས་དང་མཉམ་པ་གཅིག་གིས་ཞིང་ཁམས་གཅིག་གིས་ད་སངས་རྒྱས་ཀྱི་ཞིང་ཁམས་གཅིག་གིས་སངས་རྒྱས་ཀྱི་མགོན་པོ་དེ་དག་ལ་ཡང་གཅིག་གིས་རིན་པོ་ཆེ་མཐའ་ཡས་པ་ཅིག་ཕུལ་བའི་གི་བསོད་ནམས་དེ་ལས་ཀྱང་དེ་ནས་རང་གི་ལུས་ཀྱི་ཐོག་ནས་ད་ཅིག་གི་ལག་གི་ཐོག་ནས་ཕྱག་བྱ་བ། ལུས་ཀྱི་ཐོག་ནས་གུས་འདུད་བྱས་ནས་དེ་ནས་རང་ཉིད་ཀྱི་རྟེན་གྱི་དྲུང་ལ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་སེམས་བསྐྱེད་པ་དེ་སྔར་གྱི་མཆོད་པ་དེ་ལས་ཀྱང་ཁྱད་པར་དུ་འཕགས་པ་རེད། བསོད་ནམས་ཁྱད་པར་དུ་འཕགས་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་བསྐྱེད་པའི་ཆོ་གའི་ཐོག་ནས་ད་ཆོ་ག་རེད། ཆོ་གའི་ཐོག་ནས་སེམས་བསྐྱེད་པའི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་མཐའ་ཟེར་ཡ་དེ་འདྲ་ཅིག་ཡོད་རེད། མཐའ་ཡོད་མ་དེ་འདྲ་ཅིག་གི་མཐའ་མཆིས་ཡ་ཡོད་མ་རེད་གསུངས། དེ་ལ་མཐའ་ནི་མ་མཆིས་སོ། མཐའ་ཡོད་མ་རེད་གསུངས། ད་མཐའ་མེད་པ་མུ་མེད་པ་ཅིག་རེད། དེ་འདྲ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་འདྲས་རེད་དེ་འདྲས་ཟེར་ལབ་ཐུབ་ཡ་མེད་དེ་ཉིད་ཅིག་རེད་གསུང་གི་ཡོད་རེད། དེ་གི་དེ་ཡན་ཆད་ཀྱི་རྩ་བ་འདི་གི་བྱང་ཆུབ་སེམས་དངོས་གཞི། བྱང་ཆུབ་སེམས་བསྐྱེད་པའི་གི་ཕན་ཡོན་སྡོང་པོ་བཀོད་པའི་མདོ་ནས་གསུངས་བཞག་པ་དེ་འགྲེལ་བཤད་ད་ལུང་འདྲེན་གཅིག་དང་། དེའི་གཞུག་གུ་ལ་ཡང་ད་ཆོ་གའི་ཐོག་ནས་སེམས་ཡང་ནས་ཡང་དུ་བསྐྱེད་དགོས་རེད་གསུངས་པ་དེ་ལ་ཨ་ནི་ཕན་ཡོན་ག་ཚོད་ཡོད་རེད་ཟེར་ན། ཕན་ཡོན་དེ་ཡང་ལུང་དྲངས་ནས་ད་སངས་རྒྱས་ཀྱི་མདོ་ཅིག་ལུང་དྲངས་ནས་དེ་ནས་ཡང་ཆོ་གའི་ཐོག་ནས་སེམས་བསྐྱེད་པ་ཡིན་ན་ཕན་ཡོན་རྒྱ་ཆེན་པོ་ཡོད་པ་ཅིག་ལུང་གི་ཐོག་ནས་སྒྲུབ་བཞག་པ། ཕན་ཡོན་སྒྲུབ་བཞག་པ་དེ་འདི་རེད། ད་རིགས་པའི་ཐོག་ནས་སྒྲུབ་ཐུབ་ཡ་ཟེར་ག་མི་འདུག་རེད་བ། ལུང་གི་ཐོག་ནས་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་གི་ལུང་གི་ཐོག་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་དང་། བྱང་ཆུབ་སེམས་རྒྱུད་ལ་སྐྱེས་པའི་ཕན་ཡོན་དང་། བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ད་ཆོ་ག་གི་ཐོག་ནས་སེམས་བཟུང་བའི་ཕན་ཡོན་དེ་གསུངས་བཞག་པ་དེའི་འགྲོ་རེད། ད་དེ་ནས་ད་ལྟ་དེ་དེ་རྗེས་ལ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དེ་རང་གི་རྒྱུད་ལ་གནས་ཡག་གི་ཆེད་དུ་ཆོ་གའི་ཐོག་ནས་སེམས་བསྐྱེད་བཞག་པ་དེ། མི་ཚེ་དེ་ག་དང་སྐྱེ་བ་དེ་གའི་གི་ཐོག་ནས་སེམས་བསྐྱེད་མ་ཉམས་པ་བྱེད་ཡ་གཅིག་པོ་གིས་འགྲིག་གི་རེད་པས་ཟེར་ན་དེ་མི་འགྲིག་པ། སྐྱེ་བ་མང་པོ་ཅིག་ལ་ཡ་སྐྱེ་བ་ནས་སྐྱེ་བ་ལ་ཡ་བྱང་ཆུབ་སེམས་ཀྱི་བག་ཆགས་ཡོད་བསྡད་པ་ཅིག་དང་། བྱང་ཆུབ་སེམས་དེ་ད་དྲན་ཡག་གི་ཆེད་དུ་ད་བསླབ་བྱ་ལ་བསླབ་དགོས་རེད་གསུང་ཡག་གི་རྩ་བ་དེ་གཤམ་དེ་རེད། བྱང་ཆུབ་སྨོན་པའི་སེམས་དག་བསྐྱེད་ནས་ནི། འབད་པ་མང་པོ་ཀུན་ཏུ་སྤེལ་བའི་ཕྱིར། དེ་ནི་སྐྱེ་བ་གཞན་དུའང་དྲན་དོན་དུ། ཇི་སྐད་བཤད་པའི་བསླབ་པ་ཡོངས་སུ་བསྲུང་། བྱས་ཙང་ད་བྱང་ཆུབ་སེམས་རྒྱུད་ལ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་ནས་རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་གནས་ཡག་གི་ཆེད་དུ་ཆོ་གའི་ཐོག་ནས་སེམས་བསྐྱེད་ཀྱིས་བཟུང་སེམས་བསྐྱེད་བཟུང་དགོས་རེད་གསུང་ཡག་དེ་ཚེ་དེ་ཙམ་མ་ཡིན་པ། ཚེ་རབས་མང་པོ་ཅིག་ལ་ཡང་ད་ཕན་ཡག་དང་བྱང་ཆུབ་སེམས་ཅིག་གི་དྲན་ཡག་གི་ཆེད་དུ་དེ་ནས་བསླབ་པ་བསྲུང་དགོས་རེད་ཟེར། བསླབ་པ་དེ་ག་རེ་རེད་ཟེར་ན། ཀུན་ཏུ་བཟང་པོ་ག་རེ་ཟེར་དེ་འོད་སྲུང་གིས་ཞུས་པའི་མདོ་ཟེར་གྱི་འདུག་ད་འོད་སྲུང་གིས་ཞུས་པའི་མདོའི་ནང་ལོགས་ལ་ད་བྱང་ཆུབ་སེམས་དཔའ་གིས་བསླབ་དགོས་ཡག་གི་བསླབ་བྱ་དེ་གཉིས་ཡོད་པ་རེད། དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཟེར། ནམ་རྒྱུན་ང་ཚོ་སྐྱབས་འགྲོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་བསླབ་དགོས་ཡག་གི་བསླབ་བྱ་འདི་ལ་ད་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཟེར་གཉིས་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་འོད་སྲུང་གིས་ཞུས་པའི་མདོའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དེ་ད་ཅིག་གི་སྐྱེ་བ་འདི་ལ་ཡང་ཉམས་པ་མེད་པ་བྱེད་ཡ་ཅིག་དང་། སྐྱེ་བ་བརྒྱུད་ནས་བྱང་ཆུབ་སེམས་དྲན་ཡ་དང་གོང་འཕེལ་དུ་འགྲོ་ཡ་གི་ཆེད་དུ་བསླབ་པ་བསྲུང་དགོས་རེད་བྱས་ནས་བསླབ་པ་དེ་ད་བསླབ་ཚན་གཉིས་འདྲ་བ་ཞིག་གསུངས་ཡོད་རེད། བསླབ་ཚན་གཉིས་དེ་ག་རེ་རེད་ཟེར་ན་བཞི་ཚན་གཉིས་འདྲ་བ་ཞིག་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་ནག་པོ་ཆོས་བཞི་དཀར་པོ་ཆོས་བཞི་ཟེར་ཡ་ཅིག་ད་ནག་པོ་ཆོས་བཞི་དོར་ཡ་དཀར་པོ་ཆོས་བཞི་བསྟེན་ཡ་ཟེར། ད་ང་ཚོ་ཆོས་ཚན་གཉིས་ཅིག་འདུག་བཞི་ཚན་གཉིས་ཅིག་འོ་ད་དེ་ནག་ཆོས་དང་དཀར་ཆོས་ཟེར་གཉིས་ཡོད་རེད་བ། ད་ནག་པོ་ཆོས་དེ་དོར་དཀར་པོ་ཆོས་དེ་བསྲུང་དགོས་ཀྱི་རེད་གསུང་ཡ་ཅིག་ད་དཀར་པོ་ཆོས་དེ་བཤད་ན་ནག་པོ་ཆོས་དེ་དེའི་ལྡོག་ཕྱོགས་ཆགས་ཡོད་རེད་བ། ད་དེ་ཡིན་དུས་དཀར་པོ་ཆོས་དེ་ནམ་རྒྱུན་བྱང་ཆུབ་སེམས་དཔའ་ཅིག་ཡིན་ཚར་བའི་རྗེས་ལ། ད་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ་ད་ཅིག་གི་རྫུན་ནམ་ཡང་མི་གསུང་ཡ། སྐད་ཆ་རྫུན་མ་ཁྱོན་ནས་མ་བཤད་ཡ། དེ་ནས་སེམས་ཅན་ལ་ཡང་མགོ་སྐོར་བཏང་ཡ་གི་བསླུ་བྲིད་འདྲ་བ་ཁྱོན་ནས་མི་བྱེད་ཡ། དེ་ནས་སེམས་ཅན་ཀུན་ལ་ཡང་སྟོན་པའི་འདུ་ཤེས་སྐྱེ་ཡ། དེ་ནས་རང་གི་གདུལ་བྱ་འདྲ་བ་ཡོད་བསྡད་པ་དེ་ཚོ་ཡང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་པ་མ་གཏོགས་ཐར་པ་ཉི་ཚེ་བ་འདྲ་བ་ཅིག་གནས་སྐབས་ཀྱི་མངོན་མཐོའི་གོ་འཕང་འདྲ་བ་ཅིག་དེ་ནས་རང་ཉིད་གཅིག་པུ་ཐར་པའི་གོ་འཕང་ཐོབ་པ་དེ་འདྲས་ཀྱི་གནས་ལ་མ་ཁྲིད་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆོས་ལ་ཡང་ཁྲིད་ཡག་གི་ཐབས་ཤེས་བྱེད་དགོས་རེད། དེ་བྱས་པ་ཡིན་ན་ད་ནི་རང་ཉིད་ཀྱི་བྱང་ཆུབ་སེམས་རྒྱུད་ལ་སྐྱེས་བསྡད་པ་དེ་ཚེ་འདི་ལ་ཉམས་པ་མེད་པ་མ་ཟད་ སྐྱེ་བ་བརྒྱུད་ནས་བྱང་ཆུབ་སེམས་ཀྱི་ནུས་པ་ཡོད་དེ་ཡིན་ཅིག་རེད་བ། བྱང་ཆུབ་སེམས་དྲན་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ད་འོད་སྲུང་གིས་ཞུས་པའི་མདོ་ནང་ལོགས་ལ་བསླབ་བྱ་སྲུང་དགོས་པ་དེ་སྲུང་དགོས་རེད་གསུངས། ད་བསླབ་བྱ་གཉིས་དེ་བཞི་ཚན་གཉིས་དེའི་ནང་ལོགས་ལ་ཡང་དོར་ལེན་བྱེད་དགོས་ཡ་དེ་རེད་བ། དོར་དགོས་ཡ་དེ་ནག་པོ་ཆོས་བཞི་དོར། སྲུང་དགོས་ཡ་དེ་དཀར་པོ་ཆོས་བཞི་བསྟེན་དགོས་ཡ་དེ་སྲུང་དགོས་རེད་གསུང་ཡ་དེ་ད་དེ། འོ་དེ་རེད་ད། དེ་གི་ད་ཅིག་ག་རེ་ཟེར་འོད་སྲུང་གིས་ཞུས་པའི་མདོ་དེའི་ནང་ལོགས་ལ་བསླབ་བྱ་བསླབ་དགོས་པ་དེ་གསུངས། ད་དེའི་གཞུག་གུ་ལ་བྱང་ཆུབ་སེམས་སྐྱེས་ནས་བྱང་ཆུབ་སེམས་དཔའ་གཅིག་གིས་ད་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་དེ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་གི་བསམ་ཁྱད་པར་ཅན་དེ་གོང་འཕེལ་དུ་འགྲོ་ཡ་གི་ཆེད་དུ་ད་གང་དགོས་ཀྱི་རེད་ལབ་ན་འཇུག་སྡོམ་ལེན་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་མ་ལེན་པ་ཡིན་ན་དེ་ནས་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་བསྡད་པ་ཡིན་ནའི་དེ་གོང་འཕེལ་དུ་འགྲོ་ཡ་ལ་ཡོང་གི་མ་རེད། གོང་འཕེལ་འགྲོ་གི་མ་རེད། དེ་ཡིན་དུས་འཇུག་སྡོམ་ལེན་དགོས་རེད་གསུང་ཡ་གི་རྩ་བ་དེ་དེ་རེད། འཇུག་སྡོམ་བདག་ཉིད་སྡོམ་པ་མ་གཏོགས་པ། ཡང་དག་སྨོན་པ་འཕེལ་བར་འགྱུར་མ་ཡིན། རྫོགས་པའི་བྱང་ཆུབ་སྨོན་པ་འཕེལ་འདོད་པས། དེ་ཕྱིར་འབད་པས་དེ་ནི་ངེས་པར་བླང་། ད་འཇུག་སྡོམ་གྱི་སྡོམ་པ་མ་བསྲུངས་པ་བྱས། དེ་ནས་རང་གི་རྒྱུད་ལ་ཡང་སྨོན་པ་བྱང་ཆུབ་ཀྱི་སེམས་དེ་ཡང་གོང་འཕེལ་དུ་འགྲོ་ཡ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གོང་ནས་གོང་དུ་སྤེལ་བར་འདོད་ཀྱི་འདུག་ན། དེ་སྤེལ་བར་འདོད་ཀྱི་ཡོད་ན་ད་ག་རེ་བྱེད་དགོས་རེད་ཟེར་ན། དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་བསྲུང་དགོས་རེད། དེའི་ཕྱིར་རེད་ཟེར་ད། ཅིག་ག་རེ་ཟེར་རྫོགས་པའི་བྱང་ཆུབ་ཀྱི་སྨོན་པ་བྱང་ཆུབ་ཀྱི་སེམས་དེ་ཡང་གོང་ནས་གོང་དུ་འཕེལ་བར་འདོད་ཀྱི་ཡོད་ན་ད། འབད་པ་དོན་མེད་ཀྱི་སྒོ་ནས་ཟེར་ད། འབད་པ་དོན་མེད་ཀྱི་སྒོ་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་རེད་ཟེར་གྱི། ད་སྡོམ་པ་བླང་དགོས་ཡ་སྐུལ་མ་བསྐུལ་ཡ་ད་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་དགོས་ཡ་དེ་བྱས། རེད་བ། སྡོམ་པ་བསྲུང་དགོས་ཡ་བྱས། ད་དེ་ཡན་ཆད་ཀྱི་དེ་རེད་ད། བྱང་ཆུབ་སེམས་སྐྱེ་ཡ་དང་། དེ་ནས་བྱང་ཆུབ་སེམས་སྐྱེས་པ་དེ་ཉམས་པ་མེད་པའི་ཆེད་དུ། ཆོ་གའི་ཐོག་ནས་སེམས་བསྐྱེད་བཟུང་ཡ་དང་། དེ་ནས་བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་དེ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དྲན་པ་གསོ་ཡ་དང་ནུས་པ་བཅས་ཀྱི་གཏན་དུ་གནས་ཡ་གི་ཆེད་དུ་དེ་ནས་བསླབ་བྱ་བསྲུང་ཡ་དང་། དེ་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བྱང་ཆུབ་སེམས་ཀྱི་སྨོན་པ་སེམས་བསྐྱེད་དེ་གོང་འཕེལ་དུ་འགྲོ་ཡ་ཆེད་དུ་འཇུག་སྡོམ་ལེན་དགོས་ཡ་རེད། འཇུག་སྡོམ་ལེན་དགོས་རེད་གསུང་ཡ་དེ་འགྲོ་རེད། ད་དེ་ནས་ཡང་དྲི་བ་ཅིག་ཡོད་རེད། ཁ་སང་དེ་རྒྱལ་སྲས་ཆེན་པོ་ལ་ཡང་ག་རེ་ཟེར་བ་ད་ཇོ་བོ་རྗེ་ལ་ཡང་རྒྱལ་པོ་ཆེན་པོ་གི་དྲི་བ་གཉིས་པ་དེ་ག་རེ་ལབ་ན། བྱང་ཆུབ་སེམས་དཔའི་གི་སྡོམ་པ་བཟུང་དགོས་ཀྱི་ཡོད་ན། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་མཁན་གྱི་རྟེན་དེ་ལ་སོ་སོ་ཐར་པའི་སྡོམ་པ་དེ་དགོས་དང་མི་དགོས་ཟེར་དྲི་བ་ཞུས་ཡོད་རེད་བ། ད་དེ་སོ་ཐར་སྡོམ་པ་དགོས་ཀྱི་ཡོད་པ་རེད་བ། དགོས་ཀྱི་ཡོད་པ་གསུངས་བཞག་རྒྱུ། ད་སོ་ཐར་གྱི་སྡོམ་པ་སྡོམ་ལྡན་ཅིག་དགོས་ཀྱི་རེད་གསུང་ཡག་གི་ད་རྩ་བ་དེ་དེ་རེད། སོ་སོ་ཐར་པ་རིགས་བདུན་གྱི། རྟག་ཏུ་སྡོམ་ཞིང་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན་གསུང་ཡ་ཅིག་ད་སོ་སོ་ཐར་པ་རིགས་བདུན་གྱི་རྟེན་ལ་ཡ་ད་ཅིག་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་མཆོག་ལ་ད་གང་ཟག་ཁྱད་པར་ཅན་ལ་ད་སོ་སོ་ཐར་པའི་རིགས་བདུན་གྱི་ད་སྡེ་ཚན་གང་རུང་བ་ཅིག་དགོས་རེད་གསུང་ཡ་ཅིག་རེད་བ། སོ་སོ་ཐར་པ་རིགས་བདུན་ཟེར་ཡ་དེ་སོ་ཐར་རིགས་བདུན་ཟེར་ཡ་ཅིག་ཡོད་རེད་བ། སོ་ཐར་རིགས་བདུན་དེ་ད་དེ་རེད་བ། དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་མ། དགེ་སློང་ཕ་མ་གཉིས་བྱས་ནས་བདུན་པོ་དེ་རེད། ད་བདུན་པོ་དེ་རབ་བྱུང་ན་ད་དེ་འདྲ་བའི་གི་སོ་ཐར་བདུན་པ་སོ་ཐར་གྱི་རིགས་བདུན་པོ་གང་རུང་བ་ཅིག་ཡོད་དེ་ཉིད་གཅིག་གིས་ད་སྡོམ་པ་བསྲུངས་པ་ཡིན་ན་སྡོམ་པ་ཡང་དག་པ་ཅིག་ཡོང་གི་རེད་གསུང་ཡ་ཅིག་བྱས། དེ་མེད་པ་ཡིན་ན་གལ་སྲིད་ད་སོ་ཐར་རིགས་བདུན་པོ་གི་སྡོམ་པ་མེད་དེ་ཉིད་གཅིག་ཡིན་ན་ཡང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོད་དེ་ཉིད་གཅིག་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡོད་དེ་ཉིད་གཅིག་དགོས་ཀྱི་ཡོད་རེད། ལས་འབྲས་ལ་ཡིད་ཆེས་ཡོད་དེ་ཉིད་གཅིག་དགོས་ཀྱི་ཡོད་རེད། རྒྱུ་དགེ་བ་བྱས་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད་བསམ་པའི་གི་རྒྱུ་འབྲས་ལ་ཡང་ངེས་པ་རྙེད་དེ་ཉིད། རྒྱུ་འབྲས་ལ་ཡིད་ཆེས་ཡོད་དེ་ཉིད་རེད་བ། དེ་ནས་གཅིག་གི་ལུས་ངག་གི་སྤྱོད་ལམ་ངན་པ་སྡོམ་དུ་ཉིད་གཅིག་དགོས་ཀྱི་རེད་གསུང་ཡ་ཅིག་དེ་འདྲའི་མེད་དེ་ཉིད་གཅིག་ལ་ད་དེ་འདྲའི་སོ་ཐར་སྡོམ་པ་ཡང་མེད། དེ་ནས་མི་དགེ་བཅུ་སྤོང་ཚུལ་ཁྲིམས་ཀྱི་སྡོམ་པ་ཡང་གང་མེད་དེ་ཉིད་མེད། ད་ཅིག་གི་ཉེས་སྤྱོད་ཀྱི་མཇུག་དེ་ཉིད་གཅིག་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་གི་མ་རེད་གསུང་ཡ་ད་ཐག་བཅད་ནས་གསུངས་འདུག་བ། བྱང་ཆུབ་ག་རེ་ཟ། སོ་སོ་ཐར་པ་རིགས་བདུན་གྱི། རྟག་ཏུ་སྡོམ་ཞིང་ལྡན་པ་དང་། རྟག་ཏུ་ཟེར་གཅིག་བྱས། སྡོམ་ཞིང་ཟེར་ཡ་དེ་མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་གསུང་གི་ཡོད་རེད། དེ་ནས་སོ་སོ་ཐར་པ་རིགས་བདུན་གྱི་ག་རེ་ཟ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མེད་གསུང་ཡ་དེ། ད་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་གང་ཡང་མེད་དེ་ཉིད་གཅིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་གི་མ་རེད། ད་དེའི་ནང་ལོགས་ལ་ད་དྲི་བ་དེ་གི་ལན་དེ་ལ་རབ་བྱུང་ན། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ་གི་རྟེན་དེ་ལ་སོ་ཐར་རིགས་བདུན་པོ་གང་རུང་བ་ཅིག་དགོས་ཀྱི་ཡོད་རེད། གལ་སྲིད་དེ་མ་བྱུང་པ་ཡིན་ན་ཡང་ད་ཅིག་གི་མི་དགེ་བཅུ་སྤོང་ཚུལ་ཁྲིམས་སྡོམ་པ་ཚུལ་ཁྲིམས་ཀྱི་སྡོམ་པ་ཡོད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གང་ཡང་མེད་དེ་ཉིད་ཅིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་གི་མ་རེད་གསུང་ཡ་དེ་ད་འགྲོ་རེད། ད་དྲི་བའི་ལན་དེ་ཚར་བ་རེད་རོ། དྲི་བ་གཉིས་པ་དེ་རེད་ད། དྲི་བ་གཉིས་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྐྱེས་པ་ལ་ སོ་ཐར་རིགས་བདུན་དགོས་དང་མི་དགོས་ཟེར་དེའི་ལན་འདི་བྱས། ད་སོ་ཐར་རིགས་བདུན་པོ་དེ་སུས་གསུངས་པ་རེད་ཟེར་ན། ད་བདེ་བར་གཤེགས་པས་བཤད་པ་རེད། དེའི་ནང་ནས་མཆོག་ག་རེ་རེད་ཟེར་དང་། དེའི་ནང་ནས་ད་ཕུལ་དུ་བྱུང་བ་དེ་ག་རེ་རེད་ཟེར་ད་དེ་ནི་མ་གསུངས་བཞག་པ་དེ་རེད། སོ་སོ་ཐར་པ་རིགས་བདུན་དང་། དེ་བཞིན་གཤེགས་པས་བཤད་པ་ལ། ཚངས་སྤྱོད་པས་ནི་མཆོག་ཡིན་ནི། དགེ་སློང་སྡོམ་པ་དག་ཏུ་ཤེས། ད་སོ་སོ་ཐར་པ་རིགས་བདུན་ཟེར་དེ་བདེ་བར་གཤེགས་པས་གསུངས་པ་རེད། རེད་བ། རིགས་བདུན་དེ་བདེ་བར་གཤེགས་པས་གསུངས། དེ་ནི་ད་ལྟ་དེ་བྱང་ཆུབ་ལམ་གྱི་སྒྲོན་མེ་གི་རྐང་འགྲེལ་ནང་ལོགས་ལ་ཇོ་བོ་རྗེ་གིས་སོ་ཐར་རིགས་བདུན་མ་གཏོགས་བརྒྱད་ཡོད་མ་རེད་ཟེར་ནས་ཐག་བཅད་ནས་གསུངས་འདུག་བ། ད་ལུང་འདྲེན་ཡ་དེ་བདེ་བར་གཤེགས་པའི་ལུང་ག་རེ་ཟེར་དེ་འཕགས་པ་ཐོགས་མེད་དང་ང་ཚོ་སློབ་པ་མང་པོ་ཅིག་གིས་ལུང་དྲངས་བྱས་ནས་སོ་ཐར་རིགས་བདུན་ཡོད་པ་བསྒྲུབས་ཤག་རེད་བ། ད་རིགས་བདུན་པོ་དེ་བདེ་བར་གཤེགས་པས་གསུངས་པ་རེད། ད་རིགས་བདུན་པོ་དེ་ལ་སོ་ཐར་རིགས་བདུན་པོ་དེ་ད་ཅིག་གི་མཆོག་འདྲ་པོ་དེ་ག་རེ་ཟེར་ན། ཚངས་སྤྱོད་པས་ནི་མཆོག་ཡིན་ཏེ། ཚངས་སྤྱོད་པས་ནི་མཆོག་ཡིན་ཏེ་གསུངས་འདུག་ཚངས་སྤྱོད་པས་ནི་མཆོག་ཡིན་ཏེ་ཟེར་ཡ་དེ་རང་གི་རྒྱུད་ལ་སྡོམ་པ་གང་རུང་བ་ཅིག་སོ་ཐར་སྡོམ་པ་གང་རུང་བ་ཡོད་བསྡད་པ་དེ་ཉེས་པས་མ་གོས་པ་རྣམ་པར་དག་པ་དེ་ལ་ཚངས་སྤྱོད་ཟེར། ད་ཚངས་སྤྱོད་ཟེར་དེ་རེད། ད་སྡོམ་པ་དེ་སྐྱོན་གྱིས་མ་གོས་པ་ཅིག་གི་ཚུལ་ཁྲིམས་རྣམ་པར་དེ་རྣམ་པར་དག་པ། སྐྱོན་གྱིས་མ་གོས་པ་རྣམ་པར་དག་པ་དེ་ལ་ཚངས་སྤྱོད་རེད། ཚངས་སྤྱོད་པས་ནི་མཆོག་ཡིན་ཏེ། དེ་ཡག་ཤོས་རེད་གསུངས། ད་སྐྱོན་གོས་པས་ན་ད་བསླབ་པ་ཅིག་ཡོད་པ་ཞིག་སོ་ཐར་སྡོམ་པ་རིགས་བདུན་པོ་གང་རུང་བ་ཅིག་ཡོད་པ་ཞིག་རང་གི་དེ་བསླབ་པ་དང་འགལ་བའི་ཉེས་པ་ཡོད་པ་ཡིན་ན་དེ་སྡོམ་པ་དེ་རྣམ་པར་དག་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྡོམ་པ་རྣམ་དག་ཟེར་ཡ་དང་དེ་གཅིག་གི་སོ་ཐར་རིགས་བདུན་པོ་དེ་རྣམ་དག་ཟེར་ཡ་དེ་ཚངས་སྤྱོད་པས་ནི་མཆོག་ཡིན་ཏེ་ཟེར་དུས། ཚངས་སྤྱོད་ཟེར་དུས་སྐྱོན་གྱིས་མ་གོས་པ་དང་གཅིག་གི་ཉེས་པས་རྣམ་པར་དག་པ། ད་སྐྱོན་གྱིས་མ་གོས་པ་ཅིག་ལ་ཚངས་སྤྱོད་པས་ནི་མཆོག་ཡིན་ཏེ། དགེ་སློང་སྡོམ་པ་དག་ཏུ་ཤེས་ཟེར་ཡ་དེ་ད་ལྟ་དེའི་ནང་གསེས་རིགས་བདུན་པོ་དེའི་ནང་གསེས་ན་མཆོག་ཏུ་གྱུར་པ་དེ་དགེ་སློང་སྡོམ་པ་དེ་རེད། ད་སོ་ཐར་རིགས་བདུན་ནང་ལོགས་ལ་སྡོམ་པ་མཆོག་ཏུ་གྱུར་པ་དེ་དགེ་སློང་སྡོམ་པ་རེད་གསུང་ཡ་ཅིག་འོ་དེ་དེ་ཡན་ཆད་ཀྱི་ད་དེ་རེད། དྲི་བའི་གི་ལན་འདྲ་བ་ཅིག་རེད་བ། ག་རེ་ཟེར་བ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་སོ་ཐར་དགོས་དང་མི་དགོས་ཟེར་ཡ་དེ་དྲི་བའི་ལན་དེ་གསུངས། དེ་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་ཀྱི་ཡོད་ན་བཟུང་ཡག་གི་ཆོ་ག་འདྲ་བོ་དེ་དགོས་ཀྱི་ཡོད་རེད། ཆོ་ག་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཆོ་ག་དེ་ནམ་རྒྱུན་ཡོངས་གྲགས་བྱས་ན་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་བྱང་ཆུབ་སེམས་དཔའི་ས་བྱང་ས་དང་། ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་འོ་དེ་འདྲས་ཀྱི་རིགས་ཁ་ཤས་ནང་ལ་ད་ང་ཚོས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད་བ། དེ་ནས་ད་ཞི་བ་ལྷ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གིས་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཆོ་ག་ཅིག་མཛད་ཡོད་ས་རེད། དེ་ཡིན་དུས་ག་ལ་ད་ཆོ་ག་གི་ཐོག་ནས་ད་སྡོམ་པ་བཟུང་དགོས་རེད་གསུང་ཡ་དེ། ཆོ་ག་ཅིག་གི་ཐོག་ནས་སྡོམ་པ་བཟུང་དགོས་རེད་གསུང་ཡ་དེ་དེ་རེད་ཤག་བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེགས་བསྲུངས་ཆོ་ག་ཡིས། གསུང་ཡ་དེ། རྒྱལ་སྲས་ཆེན་པོ་ད་ཐོགས་མེད་ཀྱིས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་ལེན་བྱེད་སྟངས། ཕར་ཕྱིན་དྲུག་གི་སྤྱོད་པ་ཉམས་ལེན་བྱེད་སྟངས་སྐོར་གསུངས་བཞག་ཡོད་གཞུང་ཅིག་ཡོད་རེད། དེ་ལ་ཡང་བྱང་ས་ཟེར་གྱི་འདུག་བྱང་ཆུབ་སེམས་དཔའི་ས་ཟེར་དུས་བྱང་ས་དེ། འཕགས་པ་ཐོགས་མེད་ཀྱིས་བྱང་ཆུབ་སེམས་དཔའི་ས་བྱང་ས་དེ་གཞུང་དེ་ཡ་དེ་ཁུངས་གཏུགས་ས་འདྲ་བོ་དེ། ད་སློབ་དཔོན་ག་ཟེར་བ་འཕགས་པ་བྱམས་པ་གིས་མཛད་པའི་མདོ་སྡེ་རྒྱན་གྱི་ནང་ནས་ལས་ད་ཚུར་གྲུབ་བསྡད་པ་ཅིག་རེད། རེད་བ། འཕགས་པ་ག་ཟེར་འཕགས་པ་བྱམས་པ་གིས་ད་བྱང་ཆུབ་སེམས་དཔའི་སྐོར་གསུངས་བཞག་རྒྱུའི་གཞུང་དེ་དེ་རེད་དོ། བྱམས་པའི་ཆོས་ལྔ་ཟེར་བའི་ནང་ནས་དེ་མདོ་སྡེ་རྒྱན་རེད་དོ། མདོ་སྡེ་རྒྱན་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྱོད་པའི་སྐོར་དེ་གསུངས་ཡོད་རེད། ད་དེ་ནས་གཞི་བཅོལ་བའི་ཐོག་ནས་དེ་ནས་ད་ཚུར་ལེན་བྱས་ནས་བྱང་ཆུབ་སེམས་དཔའ་གཅིག་གིས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་སྟངས་རིམ་པ་གསུངས་བཞག་རྒྱུའི་གཞུང་ཅིག་ཡོད་རེད། དེ་ལ་ཡང་བྱང་ས་ཟེར། བྱང་ཆུབ་སེམས་དཔའི་ས། ད་དེའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའི་ས་ཟེར་ཡ་དེའི་ནང་ལོགས་ལ་ཡང་ད་ཅིག་གི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཡང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་སྟངས་སྐོར་གསུངས་ཡོད་རེད་བ། དེའི་ནང་ནས་ད་ལེའུ་གཉིས་པ་འདྲ་པོ་ཅིག་རེད་པས། ད་དེ་གི་བྱང་ཆུབ་སེམས་དཔའི་སྤྱོད་པ་གཉིས་པ་འདྲ་པོ་ཅིག་རེད་བ། སྦྱིན་པ་ཚུལ་ཁྲིམས། ཚུལ་ཁྲིམས་སྐོར་གསུངས་བཞག་རྒྱུ་གི་གཞུང་ཅིག་ཡོད་རེད། དེའི་ནང་ལོགས་ལ་དེ་ནས་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་ཀྱི་ཆོ་ག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟངས་ཆོ་ག་ཅིག་ཡོད་རེད། ཆོ་ག་དེའི་ཐོག་ནས་བཟུང་དགོས་རེད་གསུང་ཡ་ཅིག་ད་ཆོ་ག་དེ་ངོ་སྤྲོད་གནང་གི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་ཀྱི་འདུག་ན། ཚུལ་ཁྲིམས་ལེའུ་ལས་བླངས་ཆོག་གི་ཡོད་རེད་ཟེར་ཅིག་དང་། ད་དེ་མཉམ་དུ་ལ་རང་འགྲེལ་ནང་ལོགས་བྱས་པས་ན་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་རེད་བ། ཇི་ལྟར་སྔོན་གྱི་དེ་བཞིན་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡ་གི་ཆོ་ག་ཅིག་འདུག་འོ་དེའི་ཐོག་ནས་བཟུང་ཆོག་གི་ཡོད་རེད་ཟེར། ཆོ་ག་དེ་ངོ་སྤྲོད་གནང་གི་ཡོད་རེད། ད་ཆོ་ག་དེ་ངོ་སྤྲོད་གནང་ནས་ནི་སྡོམ་པ་བཟུང་སའི་གི་བླ་མ་ཡུལ་བླ་མ་དེ་གི་མཚན་ཉིད་ཚང་བ་ཅིག་ག་འདྲ་ཅིག་དགོས་ཀྱི་ཡོད་རེད་ལབ་ན། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། ཡང་དག་པའི་མཚན་ཉིད་ཟེར་ད་བླ་མའི་མཚན་ཉིད་ཅིག་དགོས་རེད་བ། བླ་མའི་མཚན་ཉིད། སྤྱིར་བཏང་ང་ཚོ་བླ་མའི་མཚན་ཉིད་ཟེར་ཡ་དེ་མདོ་སྡེ་རྒྱན་ནས་བཤད་པའི་གི་བླ་མའི་མཚན་ཉིད་ཅིག་ཡོད་རེད། དེ་ནས་སྤྱོད་འཇུག་ནས་བཤད་པའི་བླ་མའི་མཚན་ཉིད་ཡོང་གི་འདུག་དེ་ནས་བླ་མའི་མཚན་ཉིད་མང་པོ་ཡོད་རེད། བྱས་ཡིན་ན་ཡང་མདོ་སྡེ་རྒྱན་ནས་བཤད་པའི་བླ་མའི་མཚན་ཉིད་ཚང་བ་ཅིག་ཐོག་ནས་བླ་མ་མཚན་ཉིད་ཚང་བ་ཅིག་གི་ཐོག་ནས་དེ་སྡོམ་པ་བླང་དགོས་རེད། རེད་བ། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། ད་བླ་མ་བཟང་ལས་སྡོམ་པ་བླངས། ད་བླ་མ་བཟང་པོ་དེ་ག་འདྲ་ཅིག་རེད་ཟེར་དུས། ད་ དེའི་ལམ་རིམ་ཁོ་རང་ནང་བླ་མ་བཟང་པོ་དེ་ངོ་སྤྲོད་གནང་ཡོང་དུས། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་པོ་སོགས་སྙིང་རྗེར་ལྡན། བླ་མ་བཟང་པོ་ཤེས་པར་བྱ། ད་ཡང་དག་པའི་མཚན་ཉིད་དང་ལྡན་པ་གི་བླ་མ་བཟང་པོ་ལས་སྡོམ་པ་བླང་དགོས་རེད་ཟེར་ཡ་གི་བླ་མ་བཟང་པོ་དེ་ག་འདྲ་ཞིག་ལ་བཞག་དགོས་རེད་ལབ་པ་ཡིན་ན། ད་སྡོམ་པའི་ཆོ་ག་ལ་མཁས་པ་ཡོད་དེ་ཉིད་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་དེ་སྡོམ་པའི་གི་ཆོ་ག་དེ་ཚོ་ལ་མཁས་པ་ཡོད་དེ་ཉིད་ཅིག་རེད་བ། ཐོགས་མེད་ཀྱིས་མཛད་པའི་གི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་ཆོ་ག་དེ་ཚོ་ལ་མཁས་པ་ཡོད་དེ་ཉིད། ཨ་ནི་ཡང་ནི་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ནང་གསུངས་བཞག་སྡོམ་པ་བསྲུང་བའི་ཆོ་ག་ལ་མཁས་པ་ཡོད་དེ་ཉིད། དེ་ནས་ད་ཞི་བ་ལྷ་ཁོ་རང་གིས་མཛད་པའི་གི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་ཆོ་ག་ལ་སོགས་མཁས་པ་ཡོད་དེ་ཉིད་ཅིག་དགོས། ད་གང་ལྟར་མཁས་པ་ཅིག་དགོས་ཀྱི་ཡོད་རེད། སྡོམ་པ་བསྲུང་བའི་ཆོ་ག་ལ་མཁས་པ་མེད་ན། བླ་མ་ལ་ཡང་སློབ་མ་ལ་ཡང་སྡོམ་པ་འབོགས་ཆོག་བྱེད་ཡ་ཡོང་གི་མ་རེད་བ། དེ་ཡིན་དུས་ཆོ་ག་དེ་ཚོ་གཅིག་གི་གཙང་མ་འདྲ་བོ་ཅིག་པ། གཅིག་གི་གོ་རིམ་མ་འཁྲུགས་པ་ཤེས་དེ་ཉིད་མཁས་པ་ཡོད་དེ་ཉིད་དགོས་རེད་ཟེར་གཅིག་རེད་བ། ཆོ་ག་ལ་མཁས་པ། བདག་ཉིད་གང་ཞིག་སྡོམ་ལ་གནས། དེ་ནས་སོ་སོ་ཡང་རང་ཉིད་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་བླ་མ་གཅིག་གིས་སློབ་མ་ལ་མར་འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་སྔོན་ལ་ཡང་བླ་མ་རང་ཉིད་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བྱས་ནས་དེ་ནས་སློབ་མ་ལ་མར་སྡོམ་པ་གནང་གི་ཡོད་རེད། ད་རང་ཉིད་སྡོམ་པ་མེད་པས་ན་གཞན་ལ་ཡང་སྡོམ་པ་གནང་ཡག་ཁོ་རང་མེད་པ་ཡིན་དུས་སྡོམ་པ་ལ་གནས་པ་ཞིག་དགོས་ཀྱི་ཡོད་རེད། གནས་པ་ཡོད་པ་བྱས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་སློབ་མ་ལ་མར་གཅིག་གནང་ཡོང་དུས་ག་ལ་བཟོད་པ་ཡོད་དེ་ཉིད། ད་སྐྱོ་སྣང་འདྲ་བོ་དང་དཀའ་ལས་ཁག་སྣང་འདྲ་བོ་དང་དེ་འདྲའི་མེད་དེ་ཉིད་ཅིག་རེད་བ། བཟོད་པ་ཡོད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ད་ལྟ་དེ་སྤྱིར་བཏང་བླ་མའི་མཚན་ཉིད་ཁོ་རང་ད་ལྟ་དེ་མདོ་སྡེ་རྒྱན་ནང་ལོགས་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བཙུན་བཅས་ལུང་གིས་ཕྱུག། དེ་ཉིད་དེ་ག་རེ་ཟ། ཡོན་ཏན་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བཙུན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་དུས་སྐྱོ་བ་སྤངས་ལ་བསྟེན་ཟེར་ཡ་ཅིག་སྐྱོ་བ་མེད་དེ་ཉིད་ཅིག་དགོས་ཀྱི་རེད་བ། ད་དེ་ཡིན་དུས་བླ་མ་མཚན་ཉིད་ཚང་བ་ཟེར་ཡ་དེ་གདུལ་བྱ་དེ་དང་དེ་ལ་ཡ་བླང་དོར་གྱི་གནས་ག་རེ་སྟོན་པའི་སྐབས་ལ་ཡིན་ན་ཡང་སྐྱོ་སྣང་དང་གཅིག་གི་དཀའ་ལས་ཁག་སྣང་འདྲ་བོ་དང་དེ་འདྲ་མེད་དེ་ཉིད་ཅིག་དགོས་ཀྱི་ཡོད་རེད་བ། ད་ལྟ་སྐབས་སུ་བབ་པ་སྡོམ་པ་འདྲ་བོ་ཞུ་མཁན་ཅིག་གི་སློབ་མ་མང་པོ་ཅིག་ཡོད་པ་ཡིན་ན། ད་ང་ཚོ་གཅིག་གི་སློབ་མ་གཅིག་གཉིས་ཅིག་མ་གཏོགས་མེད་པ་ཡིན་ན་ད་འགྲིག་གི་འདུག་བྱས། ཡིན་ནའི་སློབ་མ་མང་པོ་སློབ་ཚོགས་མང་པོ་ཅིག་ལ་ཡང་སྡོམ་པ་འབོག་དགོས་བྱུང་ན་ད་དཀའ་ལས་ཁག་སྣང་འདྲ་བོ་ཅིག་ཡོང་སྲིད་པ་རེད་བ། འོ་དེ་འདྲས་མེད་དེ་ཉིད་སྡོམ་པ་ལ་ཡང་སྡོམ་པ་འབོག་པའི་སྐབས་ལ་བཟོད་པ་ཡོད་དེ་བ། དེ་ནས་ཅིག་སྙིང་རྗེ་ཡོད་དེ་བ། བརྩེ་བ་ཡོད་དེ་ཉིད་ཅིག་རེད་བ། དེ་དང་དེ་ལ་ཕན་ཡག་གི་རེ་བ་ཀུན་ནས་མ་གཏོགས་གཅིག་གི་སོ་སོ་གི་སློབ་མ་མང་པོ་བསྡུ་ཡག་དང་འཁོར་བསྡུ་ཡག་གི་བསམ་བློ་རྒྱུན་ནས་རེ་བ་མེད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། སྙིང་རྗེ་ལྡན། དེ་ལ་བླ་མ་བཟང་པོ་ཤེས་པར་བྱ། བླ་མ་བཟང་པོ་ཟེར་དེ་འདྲས་ཅིག་རེད་གསུངས་པ་རེད། ད་ཅི་ཡིན་དུས་ད་དེ་སྤྱི་ལ་ཕར་ཁྱབ་ཆོག་གི་འདུག་བླ་མ་བཟང་པོ་ཟེར་སྤྱིར་བཏང་ཁོ་རང་བླ་མ་ཟེར་ཡ་དེ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། སྙིང་རྗེ་ཡོད་དེ་ཉིད། བཟོད་པ་ཡོད་དེ་ཉིད། རང་གི་རྒྱུད་ལ་མཁས་པའི་ཡོན་ཏན་ཡོད་དེ་ཉིད། རང་གི་ཡང་ད་སྤྱིར་བཏང་ཆ་ནས་བཤད་པས་ན་རང་གི་རྒྱུད་ཡང་བསླབ་སྡོམ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚུལ་བཞིན་དུ་སྲུང་ཐུབ་མཁན་གཅིག་གིས་ད་གང་ཟག་གཅིག་ལ་ད་བླ་མ་བཟང་པོ་ཤེས་པར་བྱ། དེ་འདྲའི་ཅིག་སྐུ་མདུན་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད། ད་སྡོམ་པ་བཟུང་དགོས་པའི་རྒྱུ་མཚན་དེ་སྔོན་ལ་འགྲོ་སོང་བ། བྱང་ཆུབ་སེམས་དཔའི་སྡོམ་པ་མ་བཟུང་པ་ཡིན་ན་སྨོན་པ་བྱང་ཆུབ་ཀྱི་སེམས་དེ་གོང་ནས་གོང་འཕེལ་དུ་འགྲོ་ཡ་མེད་དེ་ཉིད་གཅིག་རེད་བཞག་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་མ་བཟུང་པ་ཡིན་ན་སྦྱིན་པ་ཚུལ་ཁྲིམས་བཟོད་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར་ཡ་ཅིག་ཉམས་ལེན་བྱས་པ་ཡིན་ན་སྦྱིན་སོགས་ཀྱི་ད་སྦྱིན་སོགས་ཀྱི་དེ་ཚོ་སྦྱིན་སོགས་ལ་སོགས་པའི་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་མི་འདུག་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་པ་ལ་ངེས་པར་དུ་འཇུག་སྡོམ་ལེན་དགོས་ཡ་ཅིག་ཆགས་འདུག་དེ་ཡིན་དུས་ནམ་རྒྱུན་ང་ཚོ་ཕལ་ཆེར་གཞུང་ནང་ལོགས་ལ་སྨོན་པ་བྱང་ཆུབ་ཀྱི་སེམས་འཇུག་པ་བྱང་ཆུབ་ཀྱི་སེམས་ལབ་དུས་ག་ལ་ག་རེ་བཤད་ཀྱི་འདུག་ལབ་ན། འཇུག་སྡོམ་ཐོབ་ལ་མ་ཉམས་པའི་གང་ཟག་གི་རྒྱུད་ཀྱི་སྤྱོད་པ་དངོས་སུ་ཟིན་མ་ཟིན་གྱི་ཐོག་ནས་བཤད་ཀྱི་འདུག་འོ་དེ་ཡང་གནད་འགག་ཆེན་པོ་ཡིན་ས་རེད། དེ་ཅིག་བྱས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ད་བླ་མ་བཟང་པོ་དེ་འདྲས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད། ཡང་ན་ད་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དེ་འདྲའི་ཅིག་གིས་ག་རེ་ཟེར་བ་རེད། ད་བླ་མ་མཚན་ཉིད་ཚང་བ་དེ་འདྲའི་ཅིག་མ་རྙེད་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཐབས་ཤེས་ཡོད་མ་རེད་པས་ཟེར་ན་དེ་ཡོད་རེད། ལུང་ནས་ད་ལུང་དྲངས་ནས་བྱང་ཆུབ་སེམས་དཔའི་ལུང་ད་ཅིག་གིས་ཆོས་ཀྱི་རང་ཉིད་ཀྱིས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཆོ་ག་ཅིག་ད་ལུང་ནས་མར་ལུང་དྲངས་བྱས་ནས་བྱང་ཆུབ་སེམས་དཔའི་ཆོ་ག་བཟུང་ཡག་ཆོ་ག་ཅིག་ད་མར་བཤད་ཀྱི་ཡིན་གསུང་ཡག་གི་རྩ་བ་གཤམ་དེ་རེད། རེད་བ། གཤམ་དེ་དེ་རེད། དེ་ལ་འབད་པས་དེ་འདྲ་བའི་གལ་ཏེ་བླ་མ་མ་རྙེད་ན། བྱས་ཙང་ད་དེ་འདྲའི་གི་བླ་མ་མཚན་ཉིད་ཚང་བ་དེ་འདྲའི་ཅིག་གི་བླ་མ་ཅིག་འབད་རྩོལ་བྱས་དཀའ་ལས་བརྒྱབ་ནས་བླ་མ་དེ་མ་རྙེད་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པ། བླ་མ་མ་རྙེད་ན་ནི་སྡོམ་པ་ནོད་ཡ་ཡོད་མ་རེད་པས་ཟེར་ན་ཡོད་རེད་གསུངས། ད་དེ་ལ་འབད་པས་དེ་འདྲ་བའི་གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་དུ་ནོད་པ་ཡི། ཆོ་ག་ཡང་དག་ཤེས་པར་བྱ། དེ་ལས་གཞན་སྡོམ་པ་ནོད་པའི་ཆོ་ག་ཅིག་ཡོད་རེད། སྡོམ་པ་ནོད་ཡག་གི་ཆོ་ག་ཡོད་རེད། དེ་ངས་བཤད་ཀྱི་ཡིན། ད་བཤད་ཡག་དེ་ལུང་དྲངས་ནས་བཤད་ཀྱི་ཡོད་རེད། ལུང་དྲངས་ཀྱི་ཡོད་རེད་མ་གཏོགས་ད་ཅིག་གི་ག་རེ་ཟེར། ལུང་ལ་བརྟེན་ནས་ད་ལུང་གི་ཆོ་ག་ལ་བརྟེན་ནས་ད་སྡོམ་པ་བཟུང་བའི་ཆོ་ག་དེ་ད་དེ་ནས་མ་བཟུང་མེད་འགྲོ། ད་དེ་རེད། རེད་བ། ཆོ་ག་ཡང་དག་ཤེས་པར་བྱ། དེ་ལ་སྔོ་ཚལ་འཇམ་དཔལ་བས་ཨམ་བ་རཱ་ཛ་བརྒྱུད་པའི་ཚེ། ཨམ་བ་རཱ་ཛ་བརྒྱུད། ཇི་ལྟར་བྱང་ཕྱོགས་ཐུགས་བསྐྱེད་པ་འཇམ་དཔལ་གྱིས་ནི་སངས་རྒྱས་ཞིང་རྒྱན་གྱི་མདོ་ལས་བཤད་པ་ལྟར། རྒྱན་གྱི་ཞིང་ག་རེ་ཟེར། རྒྱན་གྱི་མདོ་ལས་བཤད་པ་དང་དེ་བཞིན་དུ་ནི་རབ་གསལ་བྲིས་ཟེར། ད་བླ་མ་མེད་པའི་ཆོ་ག་ཟེར། སྤྱིར་བཏང་ང་ཚོ་ནམ་རྒྱུན་བླ་མ་ཡོད་པའི་ཆོ་ག་དང་བླ་མ་མེད་པའི་ཆོ་ག་ཟེར་གཉིས་ཡོད་རེད། བླ་མ་མེད་པའི་ཆོ་ག་ལ་བརྟེན་ནས་སྡོམ་པ་བཟུང་ཆོག་ཡ་ཅིག་ད་ལུང་དྲང་གི་ཡིན་གསུངས། ད་ལུང་གི་ཐོག་ནས་བཤད་ཀྱི་ཡིན་གསུངས། ད་ལུང་དེ་ག་རེ་རེད་ཟེར་ན། སྔོན་གྱི་ཚེ་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནང་ལོགས་ལ་ཡ། རྗེ་བཙུན་འཇམ་པའི་དབྱངས་དེ་དེ་ནས་ག་རེ་ཟེར་བ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཨམ་བ་རཱ་ཛ་ཟེར་ཡ་ཅིག་གི་རྒྱལ་པོ་ཅིག་གྱུར་པའི་སྐབས་དེ་ལ། དེ་ནས་རྒྱལ་པོ་དེ་ཉིད་ཀྱིས་ད་ཅིག་གི་ཐུགས་བསྐྱེད་ས་དང་སྡོམ་པ་བཟུང་སའི་གི་ཅིག་གི་ཡུལ་དེ་བདེ་བར་གཤེགས་པ་སངས་རྒྱས་འབྲུག་སྒྲའི་དབྱངས་ཀྱི་རྒྱལ་པོ་ཟེར། སངས་རྒྱས་འབྲུག་སྒྲའི་དབྱངས་ཀྱི་རྒྱལ་པོ་ཟེར་དེའི་སྐུ་མདུན་ནས་དེ་ནས་བྱང་ཆུབ་སེམས་བསྐྱེད་པ་དང་སྡོམ་པ་བཟུང་བ་དེ་འདྲའི་ལོ་རྒྱུས་ནང་ཡོད་རེད། ད་ལོ་རྒྱུས་དེ་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ་ད་འཇམ་དཔལ་གྱི་ཞིང་གི་རྒྱན་གྱི་བཀོད་པ་སྟོན་པའི་མདོའི་ནང་ལོགས་ལ་དེ་ནས་དེ་གསུངས་ཡོད་རེད། ཆོ་ག་དེ་གསུངས་ཡོད་རེད་གསུངས། ད་དེ་འདྲའི་ཅིག་སྔོན་མ་འཇམ་པའི་དབྱངས་ཀྱིས་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་ཡ་འཁོར་ལོས་སྒྱུར་བའི་རྒྱལ་པོ་ཨམ་བ་རཱ་ཛ་གྱུར་པའི་སྐབས་ལ་དེ་བཞིན་གཤེགས་པ་འབྲུག་སྒྲའི་དབྱངས་ཀྱི་རྒྱལ་པོ་སྐུ་མདུན་ལ་ཐུགས་བསྐྱེད། འོ་དེ་ནས་སྡོམ་པ་བཟུང་ཡོད་རེད་ཟེར་ཅིག་ད། སྡོམ་པ་བཟུང་ཡོད་རེད་ཟེར་ཅིག་ད་དེ་འདྲའི་ཅིག་གི་ལོ་རྒྱུས་ཅིག་སངས་རྒྱས་ཀྱི་ཞིང་གི་རྒྱན་གྱི་བཀོད་པ་སྟོན་པའི་མདོ་ཟེར་དེ་ན་བཤད་ཡོད་རེད། དེ་བཤད་བཤད་པའི་ཆོ་ག་དེ་མ་ད་མདོ་དེ་ན་བཤད་བཤད་པ་དེ་པ་ཆ་ཚང་ཅིག་གསལ་པོ་ཅིག་བྲིས་ཀྱི་ཡིན་གསུང་ཡ་ཅིག་རེད། ད་གསལ་པོ་ཅིག་བྲིས་ཀྱི་ཡིན་གསུང་ཡ་གི། ད་མདོ་གི་ལུང་དེ་མ་མདོའི་ནང་ལ་ཡོད་བསྡད་པ་དེ་མ་བྲིས་ཡ་ཡིན་གསུང་ཡ། ད་བྲིས་ཡ་དེ་ད་མ་བཀོད་བཞག་པ་དེ་འདི་རེད། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དེ། འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་སྒྲོལ་ལོ། ད་ཚིགས་བཅད་དེའི་ནང་ལོགས་ལ་སེམས་བསྐྱེད་པ་དང་སྡོམ་པ་བཟུང་བ་གཉིས་ཀ་སླེབས་ཀྱི་འདུག་མགོན་པོ་རྣམས་ཀྱི་སྤྱན་སྔ་རུ་ཟེར་དུས་ག་ལ་ད་དེ་བཞིན་གཤེགས་པ། སྔོན་བྱོན་ཟིན་པའི་དེ་བཞིན་གཤེགས་པ་རྣམས་ཀྱི་སྤྱན་སྔ་ལ་ཡ། ད་ནི་འོ་ད་སྔོན་བྱུང་གི་བྱང་ཆུབ་སྔོན་བྱུང་གི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཐུགས་བསྐྱེད་པ་ནང་བཞིན་ཐུགས་ད་ཅིག་ཐུགས་བསྐྱེད་པ་ནང་བཞིན་ཐུགས་བསྐྱེད་ཀྱི་ཡིན་ཟེར་གྱི་རེད་བ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཕལ་ཆེར་དེ་འདྲའི་ཅིག་ཞི་བ་ལྷ་གི་སྤྱོད་འཇུག་ནང་བཞིན་ཇི་ལྟར་སྔོན་གྱི་དེ་བཞིན་བྱང་ཆུབ་ཏུ་ནི་བསྐྱེད་པ་དང་ཟེར་བཟོ་འདྲ་དེ་འདྲའི་ཅིག་ད་ཚིག་དེ་ཚིག་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་རེད། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་བྱང་ཆུབ་ཏུ་ནི་བསྐྱེད་པ་དང་གསུང་ཡ་ཅིག་འདུག་བ། དེ་དང་ད་ལྟ་མདོ་དེ་གི་ནང་ལོགས་ལ་མགོན་པོ་རྣམས་ཀྱི་སྤྱན་སྔ་རུ་ཟེར། ད་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྤྱན་སྔ་མདུན་ལ་ཡ། དེ་ནས་ངས་ཁྱེད་རྣམ་པ་ཀྱི་བདེ་བར་གཤེགས་པ་ཁྱེད་རྣམ་པ་ཚོ་གིས་ད་ཅིག་གི་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡག་གི་སེམས་བསྐྱེད་པ་ནང་བཞིན་ང་སེམས་བསྐྱེད་ཀྱི་ཡིན་གསུང་ཡ་ཅིག་ཐུགས་བསྐྱེད་དོ་ཟེར་བ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཅིང་། ད་སྡོམ་པ་བཟུང་ཡ་དེ་འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་སྒྲོལ་ལོ། ད་འགྲོ་བ་དེ་དག་ཐམས་ཅད་ད་འཁོར་བ་ལས་སྒྲོལ་བར་བྱེད་ཀྱི་ཡིན། བདེ་བའི་ས་ལ་འགྲོ་གི་བདེ་བའི་ས་ལ་བཀོད་ཀྱི་ཡིན་ཟེར་གྱི་རེད་བ། འཁོར་བ་ལས་སྒྲོལ་བར་བྱེད་ཀྱི་ཡིན། རེད་བ། སེམས་ཅན་ཐམས་ཅད་འཁོར་བའི་གི་གནས་ལས་སྒྲོལ་བར་བྱེད་ཀྱི་ཡིན། མཐར་ཐུག་སངས་རྒྱས་ཀྱི་ས་ལ་ཡང་། མཐར་ཐུག་སངས་རྒྱས་ཀྱི་ས་ཡི་ད་བདེ་བའི་གི་མགྲོན་དུ་གཉེར་གྱི་ཡིན། མགྲོན་གཉེར་མགྲོན་དུ་ལས་འབོད་ཀྱི་ཡིན་ཟེར། ད་དེའི་ཕྱོགས་ལ་ཡང་བཀོད་ཀྱི་ཡིན་ཟེར་གྱི་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་དབང་བཅས་པ་བགྱི་ཟེར་ང་ཚོ་རྒྱུད་ཀྱི་ཚིག་གཅིག་ཐོག་ནས་སྡོམ་པ་གསུང་གི་ཡོད་རེད་བ། དེ་གཅིག་པ་རེད་ཤག་རེད་བ། འགྲོ་བ་ཐམས་ཅད་མགྲོན་དུ་གཉེར་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་འོ་གཏན་གྱི་བདེ་བའི་གི་མགྲོན་དུ་གཉེར་ཟེར་དེའི་ས་ལ་བཀོད་ཀྱི་ཡིན། དེ་ནས་གནས་སྐབས་ཀྱི་ཆ་ནས་འཁོར་བ་ལས་སྒྲོལ། འཁོར་བ་ལས་སྒྲོལ་ནས་དེ་ནས་མཐར་ཐུག་དེ་རྫོགས་པའི་སངས་རྒྱས་ཀྱི་བདེ་བའི་ས་ལ་མགྲོན་དུ་གཉེར་གྱི་ཡིན། དེའི་ས་ལ་བཀོད་ཀྱི་ཡིན་གསུང་ཡ་དེ་ཁ་ཐུག་དེ་ལ་ད་སྡོམ་པ་གསུང་གི་ཡོད་རེད། ད་དེ་ཡིན་དུས་རང་ཉིད་ཀྱི་ཡང་ག་རེ་ཟེར་བ་རེད། ད་བླ་མ་མཚན་ཉིད་ཚང་བ་དེ་འདྲས་མ་རྙེད་ཡོད་ན་ཆོ་ག་དེའི་ཐོག་ནས་སྡོམ་པ་བཟུང་ཆོག་གི་ཡོད་རེད། ད་དེ་གསུང་ད་ལུང་དྲང་གི་ཡོད་རེད་བ། སྔོན་བྱུང་འོ་ག་རེ་ཟེར་བ་རེད། འཇམ་པའི་དབྱངས་སློབ་པ་ལམ་གྱི་གནས་སྐབས་སུ་གཅིག་གིས་བླ་མ་གི་བླ་མ་མེད་པ་ཡིན་ན་ཡང་བདེ་བར་གཤེགས་པ་དེ་དག་གི་མདུན་ལ་ཡང་ད་ཐུགས་བསྐྱེད་པ་དང་སྡོམ་པ་བཟུང་བ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་ཡང་བདེ་བར་གཤེགས་པ་དེ་དག་གི་སྤྱན་སྔ་ལ་ཡང་ཐུགས་བསྐྱེད། འོ་ད་ཐུགས་བསྐྱེད་པ་དང་དེ་ནས་སྡོམ་པ་བཟུང་ཆོག་གི་རེད་གསུང་ཡ་ཅིག་རེད། རེད་བ། དེ་ཡིན་དུས་ད་ལྟ་སྤྱོད་འཇུག་གི་ཚིག་དེ་རེད་བ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས། བྱང་ཆུབ་ཏུ་ནི་བསྐྱེད་པ་དང་ཟེར་གྱི་འདུག་འོ་འདི་ཆོ་ག་འདི་ད་སྔོན་བྱུང་གི་སངས་རྒྱས་བཅོམ་ལྡན་འདས་དང་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་བསྐྱེད་པ་ནང་བཞིན་བསྐྱེད་ཀྱི་ཡིན་ཟེར། ད་ཁོང་རྣམ་པ་ཚོ་ད་ཅིག་བླ་མ་མེད་པའི་ཆོ་ག་འདྲ་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ད་ད་ལྟའི་ཆོ་ག་དེ་བླ་མ་མེད་པའི་ཆོ་ག་ལ་བཞག་གི་ཡོད་རེད། དེ་ཡིན་དུས་བླ་མ་མེད་པ་ཡིན་ན་ཡང་ལུང་དེ་ལ་བརྟེན་ནས་ད་བྱང་ཆུབ་སེམས་བསྐྱེད་ཡ་དང་ཆོ་གའི་ཐོག་ནས་སེམས་བསྐྱེད་ཡ་དང་ཆོ་གའི་ཐོག་ནས་སྡོམ་པ་བཟུང་ཡ་ཡོད་རེད་གསུང་ཡ་དེ་བྱས། ད་དེའི་གཞུག་གུ་དེ་ལ་ཡང་སྡོམ་པ་སྐྱེས་ནས་ད་སྡོམ་པ་དེ་དང་འགལ་བའི་བྱ་བ་དུས་ནམ་ཡང་བྱེད་ཀྱི་མེད་གསུང་ཡ་གི་རྩ་བ་དེ། གནོད་སེམས་ཁྲོ་བའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་ཉིད། དེ་ནས་བཟུང་སྟེ་བྱང་ཆུབ་མཆོག་ཐོབ་ཀྱི་བར་དུ་མི་བྱའོ། ད་དང་སྨོན་པ་བྱང་ཆུབ་ཀྱི་སེམས་དེ་གསུངས་ཡོད་རེད། ཆོ་ག་དེའི་ཐོག་ནས་ ལུང་གི་ཆོ་ག་དེའི་ཐོག་ནས་སྨོན་པ་བྱང་ཆུབ་ཀྱི་སེམས་བཟུང་། དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ཚར་བའི་རྗེས་ལ། དེ་ནས་རང་གི་སྡོམ་པ་དེ་དང་གི་མཐུན་པའི་ཐོག་ནས་སྒྲུབ་པ་མ་གཏོགས། སྡོམ་པ་དེ་དང་རྒྱབ་འགལ་གྱི་བྱ་བ་དུས་ནམ་ཡང་བྱེད་ཀྱི་མེད། ད་ནི་གནོད་སེམས་དུས་ནམ་ཡང་བྱེད་ཀྱི་མེད། གནོད་སེམས་ཁྲོ་བའི་སེམས་ཉིད་དང་ཟེར་དུས་ག་ལ་གནོད་སེམས་དང་ད་གནོད་སེམས་ཁོང་ཁྲོ་ད་ཁོང་ཁྲོ་ད་གནོད་སེམས། དེ་ནས་སེར་སྣ། དེ་ནས་གཞན་ལ་ཕྲག་དོག་དེ་ནས་ད་ཉི་མ་དེ་རིང་ནས་བཟུང་སྟེ་སྡོམ་པ་ཐོབ་པ་དེ་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་ལ་ཡང་དང་མ་ཐོབ་ཀྱི་བར་ལ་ཡང་དུས་ནམ་ཡང་བྱེད་ཀྱི་མེད་གསུང་ཡག་གི་ད་དམ་བཅའ་འདྲ་བོ་ཅིག་རེད་བ། འོ་སྡོམ་པ་ཐོབ་པའི་རྗེས་ལ་ད་དམ་བཅའ་འདྲ་བོ་གསུང་གི་ཡོད་རེད། དམ་བཅའ་འདྲ་བོ། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཡོད་པ། འོ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དག་ལ། རྙོག་པར་མི་འགྱུར་འདི་ལྟར་བྱ། ཟེར་གི་ད་སྤྱོད་འཇུག་གི་ཚིག་དེ་དང་ད་ལྟའི་གི་ལམ་སྒྲོན་གྱི་ཚིག་དེ་དོན་དག་དེ་གཅིག་པ་ཆགས་ཀྱི་ཡོད། ད་དེ་ཡིན་དུས་སྡོམ་པ་བཟུང་ཚར་བའི་རྗེས་ལ་སྡོམ་པ་དེ་དང་མཐུན་པའི་གི་བྱ་བ་སྒྲུབ་པ་མ་གཏོགས་སྡོམ་པ་དེ་དང་རྒྱབ་འགལ་གྱི་བྱ་བ་དུས་ནམ་ཡང་བྱེད་ཀྱི་མེད་གསུང་ཡ་ཅིག་ད་སྤྱོད་འཇུག་གི་ཚིག་དེ་ད་འདི་འདྲ་ཅིག་རེད་དོ། ད་ནི་དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར་ཏེ་དེ་རིང་གི་དུས་ཚོད་དེ་ལ་ཡ་ད་ཆོ་གའི་ཐོག་ནས་སྨོན་པ་སེམས་བསྐྱེད་འཇུག་སྡོམ་ལེན་ཡོང་དུས་ག་ལ། ད་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་དང་དེ་ཡི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐུགས་བསྐྱེད་པ་དང་སྡོམ་པ་བཟུང་བ་དེ་གི་རྗེས་སུ་འཇུག་པ་ཡིན་ཙང་རིགས་སུ་སྐྱེས་ཟེར། དེ་ནས་ད་ནི་དེ་རིང་སངས་རྒྱས་རིགས་སུ་སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར། ད་དེ་རིང་སྔོན་མ་ནས་དེ་འདྲས་ཅིག་གི་བྱང་ཆུབ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་རྗེས་འཇུག་ཅིག་བྱེད་ན་བྱེད་ཡ་བྱུང་ན་བསམ་བྱས་ནས་རེ་བ་ཡོད་བསྡད་པ་དེ་དེ་རིང་འགྲུབ་སོང་ཟེར་གྱི། ད་ནི་སངས་རྒྱས་རིགས་སུ་སྐྱེས། དེ་རིང་སངས་རྒྱས་རིགས་སུ་སྐྱེས། ད་ནི་སངས་རྒྱས་ག་རེ་ཟེར། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་དུས། ད་སངས་རྒྱས་སྲས་སུ་ཟེར་དུས་ག་ལ། དེ་འདྲའི་གི་སངས་རྒྱས་སྲས་ཟེར་དུས་ག་ལ་ད་བྱང་ཆུབ་སེམས་དཔའ། ག་རེ་ཟེར་བ་ད་བྱང་ཆུབ་ཀྱི་སེམས་བསྐྱེད། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད། འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་དུས་བདེ་བར་གཤེགས་པ་རྣམས་ད་གདུལ་བྱ་དེ་ལ་ཞེ་པོ་ཅིག་ཐུགས་སྤྲོ་བ་དང་ཐུགས་ཉེ་བོ་ཆགས་ཡོད་རེད། དེ་ཡིན་དུས་ག་ལ་སངས་རྒྱས་ཀྱི་སྲས་ཟེར་ཡ་དེ་བདེ་བར་གཤེགས་པ་རྣམས་ཀྱི་ཐུགས་ཡིད་འཕྲོག་པ་ཅིག་བྱུང་བའི་ཡུལ་གང་ཟག་དེ་ད་སངས་རྒྱས་ཀྱི་སྲས་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་རྒྱལ་སྲས་ཟེར་ཡ་དེ་ཚོ་གང་ག་ལོ། རྒྱལ་སྲས་ལབ་དུས་རྒྱལ་བ་རྣམས་ཀྱི་སྲས་ལབ་དུས་ཐུགས་སྲས་འདྲ་བོ། རྒྱལ་བ་རྣམས་ཀྱི་ཐུགས་ཉམས་བཞེས་བྱེད་ཡ་གི་ད་ཉམས་བཞེས་བྱས་ཡོད་ན་མེད་ན་དེ་བྱང་ཆུབ་ཀྱི་སེམས་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་བྱང་ཆུབ་སེམས་རྒྱུད་ལ་སྐྱེས་དེ་ཉིད་གང་ཟག་དེ། དེ་ནས་རྒྱལ་བའི་སྲས་ཆགས་ཀྱི་རེད། ད་དེ་ཡིན་དུས་སྔོན་མ་ནས་སངས་རྒྱས་ཀྱི་སྲས་ཅིག་བྱེད་རོགས་ཡོང་ཡ་རེ་བ་བྱས་བསྡད་བསྡད་པ་དེ་ད་དེ་རིང་འགྱུར་སོང་ཟེར། དེ་འདྲ་ཡིན་ཙང་ད་ད་ནས་བཟུང་སྟེ་བྱང་ཆུབ་སེམས་སྐྱེས་བསྡད་པ་དེ་དང་། སྨོན་པ་བྱང་ཆུབ་ཀྱི་སེམས་སྐྱེས་བསྡད་པ་དེ་དང་། འཇུག་པ་བྱང་ཆུབ་ཀྱི་སེམས་སྐྱེས་བསྡད་པ་དེ་དང་མཐུན་པའི་གི་ལས་བྱས་པ་མ་གཏོགས་དེ་དང་རྒྱབ་འགལ་གྱི་ལས་དུས་ནམ་ཡང་བྱེད་ཀྱི་མེད་ཟེར་གི། སྤྱོད་འཇུག་གི་ཚིག་དེ་དང་ལམ་སྒྲོན་གྱི་ཚིག་གཉིས་པོ་དེ། ད་ལམ་སྒྲོན་གྱི་གཞུང་གཉིས་པོ་དེ་ཚིག་མི་འདྲ་མ་གཏོགས་དོན་དག་དེ་རྗེས་ཀྱི་དམ་བཅའ་འཇུག་ཡ་དེ་གཅིག་པ་ཆགས་བསྡད་ཡོད་རེད། འོ་དེ་བྱས་ད་དེ་རིང་དེ་རྩ་བ་འདི་བར་དུ་བཞག་ན། དེ་རིང་དེ་ནས་བཟུང་སྟེ་བྱང་ཆུབ་མཆོག་ཐོབ་ཀྱི་བར་དུ་མི་བྱའོ། འོ་རྩ་བ་འདི་བར་དུ་བཞག་གི་དེ་རིང་། དེ་བར་དུ་བཞག་ནས་དེ་བར་དུ་ལ་ད་དྲི་བ་འདྲ་བོ་ཡོད་ན། དྲི་བ་འདྲ་བོ་ཡོད་ན་དྲི་བ་གཅིག་གནང་རོགས་གནང་། མི་འདུག་འོ་ལགས་སོ་ལགས་སོ། འགྲིག་རེད་ད།